ང་ཚོ་དང་ཁ་ལེ་ཚོ་བའི་དཔུང་སྒྲིག་འདི་མཇུག་སྒྲིལ་ཚར། ད་ནས་ང་ཚོ་དཔུང་གྲོགས་ཡོད་མ་རེད། བྱས་ཙང་སོ་སོའི་ལམ་ཁ་སོ་སོས་འགྲོ་རེད། མི་དབང་ཕ་བུ་གཉིས་དངོས་གནས་སྐྱོ་པོ་རེད་ད། ང་ཚོས་རོགས་ག་ཚོད་བྱས་ནས་ཁོང་ཚོས་དེ་ཙིག་གིས་ང་ཚོ་རྒྱབ་གཏོད་བྱས་པ་རེད། ད་རེས་ང་ཚོ་དམག་རྒྱབ་འདི་ཞིག་ད་དངོས་གནས་དཔེ་ཞབས་འདྲེན་རེད། ད་འོ་ན་གཞུག་གུའི་དམག་དེ་ཁ་ལི་ཚོ་བར་རྒྱབ་རྒྱུ་རེད། ཡིན་ནའི་ད་ལྟ་ང་ཚོ་བཟོད་སྒོམ་བྱེད་རྒྱུ་མ་གཏོགས་ཐབས་ཤེས་གཞན་དག་ཡོད་མ་རེད། ཚང་མས་ཤེས་གསལ་རེད། ད་ལྟ་ང་ཚོ་དམག་མི་སྟོང་ཕྲག་བཞི་དང་དྲུག་སྟོང་ལས་མེད་པའི་སྒང་ལ། གཅུང་པོ་ཧ་སར་ཡིན་ནའི་ད་ཆ་གོ་རྒྱུ་ཐོས་རྒྱུ་མེད་ཙང་། ཅིན་ཝང་གི་ཚོ་བ་འདི་ལམ་སང་མེད་པ་བཟོ་ཐུབ་མ་རེད། ད་ལྟ་ང་ཚོ་དོན་དག་གཉིས་སྒྲུབ་དགོས་འདུག་དང་པོ་དེ། ཕོ་ཉ་བཏང་བྱས་ཞི་མཐུན་ཡོང་ཐབས་བྱེད་དགོས་གི། ཞི་མཐུན་ལ། ཡབ་ཆེན་མཆོག་ཇུ་ཝང་གིས་བསམ་དེ་འདྲ་གཏོང་གི་རེད་པས། ཇུ་ཝང་གིས་དེ་ཞི་མཐུན་བྱུང་ན་བསམ་གྱི་ཡོད་རེད་དེ། གཙོ་བོ་དེ་མི་དེ་གོ་སླ་པོ་དེ་འདྲ་རེད། ད་ལྟ་ཇུ་ཝང་མ་བཞག་མཁན་དེ། ཀྲ་མོ་ཧོ་སོགས་དང་དེ་བཞིན་ཧོར་སོག་ནས་མགོ་བཏགས་པའི་དམག་དཔོན་དེ་ཚོ་རེད། ད་འོ་ན་ངས་བུ་ཚོ་བཏང་གི་ཡིན། ངའི་སྤུན་མཆེད་ཀྱིས་ངའི་བུ་བསད་ནུས་ཀྱི་འདུག་མི་འདུག་ངས་ཅིག་བལྟས་འོང་། ངས་ཕྱིན་དགོས། ཨ་ཁུ་ཏཱ་ལི་ཐའི་དང་ཇོ་ལགས་ཧུ་ཀྲར་ངས་ཐུག་ག་ཕྱིན་དགོས། ཨེ་ལ་ཁུ་ཐའི་གིས་ཇུ་ཝང་གི་དཔའ་གཏམ་མདུན་ལ་མིག་བཙུམ་རྩིས་བྱེད་ཀྱི་མ་རེད། ད་འོ་ན་ངས་ཇུས་ལ་མཁས་པའི་ཧོར་ཁྲི་རང་མཉམ་དུ་བཏང་གི་ཡིན། ལགས། ཡིན་ནའི་བེ་ལ་ཁུ་ཐའི་གིས་ངའི་ཁ་ལ་ཉན་གྱི་ཡོད། ག་རེ་རང་ཁ་ལ་ཉན་གྱི་ཡོད། ཨ་ཅང་ཅང་། ང་ཡང་དམག་མ་བརྒྱབ་པར་གོ་ལག་ཤོར་འདོད་མེད་ད། རེད། ཧོར་ཁྲི་སྲོག་མ་ཤོར་བྱས་ནས་རྣམ་གསུམ་ལྟ་བ་ཁ་གཏད་བཅག་མ་རེད་པས། དེ་ཕྱག་ལས་རྒྱབ་པའི་གར་ཐོག་ཨ། ཧོར་ཁྲི། རང་ལ་ཇུས་ག་རེ་ཡོད། ད་རེས་ང་ཚོ་ཕ་གིར་སླེབས་སོང་ན་ཏཱ་ལི་ཐའི་དང་ཀྲ་མོ་ཧ་ཟེར་མཁན་དེ་ཚོ་དང་སྐད་ཆ་བྱེད་དགོས་མ་རེད། གཙོ་བོ་དེ་ཇུ་ཝང་ལ་སྟེར་དགོས་རེད། ཇུ་ཝང་དང་སྐད་ཆ་བྱས་ནས་ཁོ་ཁ་རྐྱང་དགོས་བཟོས་པ་ཡིན་ན། ཨ་ནི་ཁོ་སེམས་གཏིང་ནས་འགྱོད་པ་སྐྱེས་བྱས་སྐད་ཆ་བྱས་པ་ཡིན་ནའི་འབྲས་བུ་ཐོན་གྱི་རེད། ཡ་ཡ། རང་གིས་བཤད་པ་ཆ་བཞག་ཡིན། ངེད་ལ་ང་ཚོས་ཆིངས་བཞག་མ་ཐུབ་ནས་དུས་ཚོད་ཏོག་ཙམ་ནར་འགྱངས་ཐུབ་ཀྱི་རེད། དེ་རིང་ག་ང་ཚོས། རེད། ངས་བཤད་ཡག་གི་དོན་དག་གཉིས་པ་འདི། ང་ཚོ་ལམ་སང་ཕྱིར་འཐེན་བྱས་རྗེས། ལུང་པའི་སྟོད་ཀྱི་ཧུ་ལུན་པེ་ཨར་རྩྭ་ཐང་ལ་འགྲོ་དགོས་ཟེར་ཡོད། ཇོ་ལགས་ཁོང་ཚོ་ག་འདྲས་གནང་ག་ཨ་ལེ་འགྲོ་དོ། ཚང་མ་མ་ཤི་ཚེ་རིང་བྱུང་ན། ཐུག་པའི་དུས་ཅིག་ཤར་གྱི་རེད། བྱས་ན་ད་ག་རང་བྱེད་དོ། ད་ལྟ་དཔུང་གི་རྒྱགས་ཕྱེ་རྫོགས་པའི་སྒང་དེ། སེམས་ཅན་ཚང་མ་ཤོར་བ་རེད། རྟ་བསད་པ་ཡིན་ན་ནི། རྗེས་མ་དམག་ཆེ་ཆེ་བརྒྱབ་པའི་སྒང་ལ་དགོས་ཀྱི་ཡོད་ཙང་། ང་རང་ཚང་མ་གནས་སྐབས་ཉིད་ལ་རྔོན་རྒྱག་པར་འགྲོ་དགོས་བྱེད་ཀྱི་རེད། པེ་ལི་ཧུ་ཏེ། རང་དེ་མུ་ཀྲིན་གྱི་ཚབ་བྱས་རྗེས་ང་སོ་ལེན་བྱེད་ག་ཡོང་པས། ཁོ་གཉིས་གསོད་ཤོག་ཤོད་ད། ཞེ་པོ་ཡིན་འདི་གང་རྒྱབ་ད། ངས་མིག་བཙུམ་བྱས་སོང་ཟེར་འདུག་ན། ང་ཇི་ཡན་ཚོ་བའི་མི་མ་རེད། ཧ་ཙི། དེ་འདྲའི་དཔེ་ལ། ཁྱེད་ཚོ་དཔའ་རྟུལ་ཁྱུ་གཅིག་གིས་མཚོན་ཆ་ཁབ་ཙམ་མེད་པའི་མི་ལ་དེ་འདྲས་བྱེད་དགོས་ཡ་འདུག་གས། ཁ་ནང་ཁྱོད་ཁ་བཙུམ། ཧ། ཁྱེད་ཚོའི་ཇུས་དབང་བླ་ན་མེད་པ་དེ་ཞི་མོལ་བྱེད་མཁན་གཉིས་ཀྱི་གཏམ་ལ་སྐྲག་གི་ཡོད་ན། ངས་ཁ་རྡོག་ར་ཞིག་བཙུམ་ཆོག་མི་དབང་མཆོག་རྒྱ་ལ་ཚུད་པའི་ལུ་གུ་འདི་གཉིས་བསད་པ་ལ་ད་ལས་སླ་པོ་རེད། ཡིན་ནའི་སྔོན་ལ་ཁྱེད་རང་གིས་ཁོ་གཉིས་ཀྱི་སྐད་ཆ་གསན་དང་། གཅིག་བྱས་ན་དེ་མོ་ཀྲིན་ཚབ་བྱས་མགོ་སྐོར་ག་ཡོད་མིན་འགྲོ། ཁྱེད་ཚོ་ཚང་མ་ཐོན་ཞིག་གོ་བྱུང་ངས། ད་འོ་ན་གནས་སྐབས་མ་བཟོས། ཡབ་ཆེན་མཆོག་ངའི་ཇོ་ལགས་ཁོང་གིས་ཁྱེད་རང་ལ་ཡ། ཁྱེད་རང་ཀུན་སློང་འདི་འདྲས་བཞག་དགོས་ཡ། ཡང་སྙིང་ང་ཚོས་ག་རེ་བྱས་པ་རེད་གསུང་གི། ད་དུང་ཁྱེད་རང་གིས་སོ་སོའི་བཟའ་མི་བུ་ཕྲུག་ལ་ཞེད་སྣང་འདི་འདྲས་བསྐུལ་གནང་བྱས་ཟས་པའི་བཅུད་མེད་པ་དང་ཉལ་བའི་གཉིད་མེད་པ་བཟོས་གནང་བྱས་ག་རེ་གནང་ག་གསུང་གི། ཁོ་ཚོའི་ཐབས་ཤེས་ཉལ་ས་མེད་པ་བཟོས་གནང་བྱས། ཁྱེད་རང་གིས་འདི་འདྲས་གནང་པ་ཡིན་ན་ཁོ་ཚོ་བསྡད་ས་མེད་པ་དང་འཁོར་ས་མེད་པ་ཆགས་ཀྱི་རེད། འདི་འདྲས་གནང་ཡ་ཡང་སྙིང་ག་རེ་ཡིན་ན་གསུང་གི། ང་ཚོའི་མི་དབང་གིས་གསུངས་ན། ཇུས་དབང་གི་ཐུགས་ལ་ལྷད་མེད་པ་དང་ཁོང་ལ་གཟིགས་ཡངས་གནང་གི་ཡོད་དེ། ད་རེས་དེ་འདྲས་གནང་ཡ་དེ་མིས་དཀྲུག་ཤིང་བརྒྱབ་པས་མ་གཏོགས་ཁྱེད་རང་གིས་དེ་འདྲས་གནང་འདོད་ཡོད་མ་རེད་གསུང་གི། རེད་རེད། ད་ག་རེད། ཁ་བཙུམ། རང་གིས་ཇུས་ཝང་ལ་ཞལ་བཙུམ་ཟེར་གྱི་པས། ངས་ཁྱོད་རང་ཁ་བཙུམ་ཟེར་གྱི་ཡོད། འདི་ཁ་ལས་ཚོགས་པའི་ཇུས་ཝང་གི་དབུ་གུར་རེད་མ་གཏོགས་ཁྱེད་ཚོ་ཀྲག་དང་ལན་དཔུང་ཚོགས་ཀྱིས་ཁ་པོ་བྱས་བཤད་ས་མ་རེད། ངས་བྱས་ན་རང་ད་ལྟ་འུར་བཤད་ཡ་ཁ་འདི་དང་སྡུག་སོག་ཟིམ་ཉེན་གྱི་གོ་བརྡ་འདི། ཇུས་ཝང་མཆོག་ཐུགས་སྲས་དེ་མུ་ཀྲེན་གྱིས་གསོལ་རས་གནང་བ་འདི་མ་བརྗེད་པ་བྱས་ན་དགའ་གི་རེད་བསམ་གི། ཧམ་པ་མ་ཤོད། ད་གཡུག་ཤོག་ཁྱེད་རང་ཚོ་ནི་ངའི་མདུན་ལ་རྩོད་པ་དེ་འདྲས་མ་རྒྱབ་དང་། པེ་ལ་ཁུ་ཐ། རང་གིས་ད་ལྟ་དཀྲུག་ཤིང་བརྒྱབ་རེད་ཟེར་ཡ་དེ་ཁུངས་དང་ལུང་ཡོད་མ་རེད། ཡོད་གོ་ཆོག་ཡབ་ཆེན་མཆོག་ན་ནིང་ངའི་ཇོ་ལགས་ཀྱིས་ཁྱེད་རང་ལ་ནས་མ་ཚོགས་པ་ནས་ཚོགས་དབང་དང་རྒྱུ་ནོར་སྒོ་ཟོག་སེམས་ཅན་ཚུར་ཕོག་རོགས་གནང་ནས་ཕ་བུའི་དམ་བཅའ་བཞག་དུས། གལ་སྲིད་ཁ་ནང་སུས་དཀྲུག་ཤིང་བརྒྱབ་པ་ཡིན་ན་ཁོ་དང་གདུང་བཞི་ར་སྤྲོད་བྱས་ནས་གཙང་མ་བཟོ་གི་ཡིན་ཟེར་གསུངས་པ་དེ་ཁོང་གིས་བརྗེད་མེད་གསུང་གི། ཁོང་གིས་དམ་བཅའ་དེ་འདྲ་གསུང་གི་ཡོད་རེད་དེ། ཁྱེད་རང་གིས་ད་ཆ་མི་ངན་གྱི་ཁ་ལ་གསན་བྱས་དམ་བཅའ་རྡོག་རོལ་བཏང་གནང་གི་ཡོད་རེད། ཕ་བུའི་འདུ་ཤེས་ད་གསུང་ཡང་བསྡད་འདུག་གི། ཡིན་ནའི་ང་ཚོའི་མི་དབང་གིས་ལོ་བཅུ་ཕྲག་ཁ་ཤས་རིང་ལ་ཁྱེད་རང་ལ་ཉི་མ་གཅིག་ནང་བཞིན་ཕ་བུའི་འདུ་ཤེས་དང་གུས་བཀུར་གནང་བས་མ་ཚད། ང་ཚོ་ལས་ཁ་ལས་དང་ཧོར་སོག་གཉིས་ལག་པ་གཡས་གཡོན་ནང་བཞིན་རྩ་ཆེ་ཆུང་གཅིག་པ་རེད། ལག་པ་གཡས་གཡོན་ག་གི་བྱས་ནས་མི་དེ་དབང་པོ་མ་ཚང་ཆགས་རེད་ཟེར་བཀའ་སློབ་གནང་མྱོང་ཡོད། བྱས་ཙང་ངའི་ཇོ་ལགས་ཀྱི་དགོངས་པ་འདི་འདྲས་བཞེས་ནས་ཁྱེད་རང་དང་དཔུང་བསྒྲིགས་ནས་རྒྱལ་ཁམས་འདིའི་ཚོགས་པ་དང་དམག་བརྒྱབ་པས་མ་ཚད་གཟུངས་སྔགས་མང་པོ་ཅིག་ཁྱེད་རང་ལ་རྩིས་སྤྲད་གནང་བ་རེད། ཡིན་ནའི་ད་ཆ་ཁྱེད་རང་གིས་དགྲ་དེ་ཚོ་དང་ཁ་བསྒྲིགས་ན་ཅི་ཚུར་དམག་སྐྱོན་གནང་དགོས་རེད། ཡབ་ཆེན་མཆོག་ཁྱེད་རང་གིས་ཡ་གཉིས་འདི་འདྲ་གནང་དགོས་ཡ་ག་རེ་ཡིན་ན། ང་ཚོ་དངོས་གནས་ཁྱོད་ནི་མགོ་ཚོས་ཀྱི་མི་འདུག་ད་མ་ཤོད་ད། དེ་ཚོ་ཚང་མ་ང་རང་གོ་སླ་ཐག་ཆོད་སོང་། ཁྱེད་རང་ཚོ་ཕར་ཕྱིན་རྗེས་དེ་མུ་ཀྲེན་ལ། ད་ནས་བཟུང་ངའི་བུ་དེ་མུ་ཀྲེན་ལ་དགྲ་བསགས་པ་ཡིན་ན་ང་སྡུག་ཤི་རྒྱག་རེད་ཟེར་ལབ་རོགས། ཁྱེད་རང་ཚོས་གསལ་པོ་ཤེས་སོང་ཨ། ད་ནས་བཟུང་དེ་མུ་ཀྲེན་རྗེས་འདེད་བཏང་ཆོག་མ་ཡོང་ལ། དེ་མུ་ཀྲེན་ལ་དམག་རྒྱབ་ཡ་སྐོར་བཤད་ཆོག་མ་ཡོང་། ཀྲ་ཧ་སྐམ་པོ་དང་། ཏ་ཡར་ཨུ་སུན། ཁྱེད་གཉིས་ཀྱིས་ཧ་སར་གྱི་མནའ་མ་དང་སྤུ་གུ་ཚོ་གློད་རྗེས་བེ་ལི་གུ་དེ་དང་ཧོར་ཁྲི་འགྲོ་དུས་ཁྲིད་བཅུག་ཁོང་ཚོ་འགྲོ་དུས་སྐྱོན་ཆག་མ་ཡོང་བ་བྱེད་ཤོག་ཨ། ཁོ་ཚོས་ཁ་མ་གྲག་གོང་ནས་ཁོ་ཚོ་བསད་ཤེས་རྒྱུ་རེད། ཧུ། ཁོ་ཚོ་བསད་པ་ཡིན་ན། ཁ་ལི་ཚོགས་པ་དང་དེ་མུ་ཀྲེན་དཔུང་སྒྲིག་རྦད་འཐོར་འགྲོ་གི་རེད། ང་དགོས་རྒྱུ་དེ་ད་ག་རང་ཡིན། བྱས་ན་རང་དགོས་ཡ་ག་རེ་འདུག་རང་ཀྲང་ག་སྐམ་པོ་ཞིག་འདུག་བེ་ལི་གུ་ཏ་ཞིག་འདུག་ཨ། ང་ཁོ་ཚོ་ཞིག་ཡོད། ཧུ། བེ་ལ་ཧུ་ཏ། རང་ཕར་ལོག་རྗེས་རང་གི་ཇོ་ལགས་ལ་ཇོ་དབང་བཀའ་མོལ་ཆ་བཞག་ཡོད་མ་རེད་ཟེར་ཞུས། ད་ལྟ་དགྲ་ཆག་སྒོར་ཟུག་ནས། ངའི་ཇོ་ལགས་ངས་རྦད་དེ་རྒྱུས་ཡོད། ཁོང་དབུ་ལག་དེ་འདྲ་སོང་ཙང་རྗེས་མ་བསམ་ཁོང་གིས་སྣ་ཆུ་ག་པར་འཐེན་འཐེན་བྱེད་ཀྱི་རེད། ཨ་ཁུ་ལགས་ཀྱིས་དགོངས་པ་དེ་འདྲ་བཞེས་པ་ཐུགས་རྗེ་གནང་། ཧ། དེ་འདྲ་ཨེ་ཡིན། ད་རེས་ཕན་ཚུན་དག་སེལ་གཙང་མ་བྱས་ཙང་ཁ་ལི་ཚོགས་པ་དང་ཇི་ཡན་ཚོགས་པ་གཉིས་སྔར་ལས་མཐུན་འགྲོ་གི་རེད་ད། ཨ་ནུ། གཟབ་གཟབ་བྱེད། བསམ་ཁོང་ཁོང་ཚོ་ཡོང་གི། ངས་ཇུས་དབང་ཞུ་བ་ཞིག་གོ། ཁྱོ། བེ་ལ་ཧུ་ཏ་ཧོར་རེད། ཁྱེད་རང་ཚོ་གསོན་པོ་ལོག་བསམ་གྱི་འདུག་གས། བསམ་ཁོང་། རང་དང་ང་ཚོའི་མི་དབང་མཆོག་གྲོགས་པོ་རེད། ང་ཚོའི་མི་དབང་མཆོག་གིས་རང་གི་ཡབ་ཆེན་བུ་དང་ཁྱད་མེད་གསུང་གི་ལ། རང་གི་ཡབ་ཆེན་གྱིས་ཁྱེད་རང་གཉིས་བུ་རྒན་གཞོན་ལ་རྩིས་གནང་གི་ཡོད་གསུང་གི། བྱས་ཙང་རང་གིས་ཁོང་ལ་དགྲ་མཐོང་མཐོང་དེ་འདྲས་བྱེད་དགོས་ཡ་ཨ་ཡོད། ཁྱེད་རང་གཉིས་གྲོགས་པོ་ཆགས་དགོས་ཡ་ཞིག་ཡོད་རེད། ཞོག་ཤིག་དེ་མུ་ཀྲེན་གྱི་ཁ་ནས་ད་ངའི་ཡབ་ཆེན་ལ་པཱ་ལགས་ཟེར་ཁ་བྱས་མ་གཏོགས་ལྐོག་ལ་ཁོང་ལ་ཡ་ཤན་པ་རེད་ཟེར་གྱི་ཡོད་མ་རེད་པས་ཨ། ཁོང་གིས་འདི་འདྲ་རྩ་ནས་གསུངས་མི་འདུག་ཧུ། དོན་དུ་འདིའི་ཚད་མ་ཡོང་། ཁོས་ཁ་ནས་ང་དང་བུ་སྤུན་ཡིན་ཟེར་ཁ་བྱས་མ་གཏོགས་རྒྱབ་ལ་ང་མ་རབས་ཐ་ཤལ་རེད་ཟེར་གྱི་ཡོད་མ་རེད་པས། འོ་ན་རང་གིས་བྱས་ན། དེ་མུ་ཀྲེན་གྱིས་འདི་འདྲ་གསུངས་སྲིད་མ་རེད། སྐད་དེ་ཚོ་ཀྲ་མོ་ཧ་དང་ཧུ་ཁྲག་གིས་བཤད་བྱུང་བས། ཧ། བསམ་ཁོང་རང་ཡིད་ཆེས་ནའི་དྲག་མ་ཆེས་ནའི་དྲག་གང་ལྟར་ང་ཚོའི་མི་དབང་ཁོང་ནི་སོ་སོའི་ཚོགས་དབང་ཁྲིད་རྗེས་ཤར་རྒྱུད་ལ་ཐོན་རྩིས་འདུག་དེ་ལས་རང་གིས་ཇུས་དབང་ཁོང་གནས་བཟོད་བདེ་པོ་བྱས་བཞག་རྗེས་དགོངས་པ་དཀྲུག་རྒྱུ་ཡོད་མ་རེད། ཧུམ། ང་ཚོ་འགྲོ། ཧུམ། འོ་འགྲོ་བ། ངས་འགྲམ་པའི་སྒང་དམར་རྗེས་དེ་མཐོང་གི་འདུག་གས། དགྲ་བོའི་ཁྲག་ཚ་པོ་བྱུང་ན་མ་གཏོགས་དམར་རྗེས་དེ་དག་མ་རེད་ཟེར་གི། ཧུམ། ཁྱོད་རང་ཤི་རྩིས་ཤིག་ཡ། ཡ། བསམ་ཁོ། རང་ཡབ་ཆེན་གྱིས་ཁོ་གཏོང་གསུང་གི་མི་འདུག་གས། ཡིན་ནའི་ང་གཏོང་གི་མེད། ཡ། ཡ། ཁོ་ཚོ་རྗེས་འདེད་བཏང་ཞིང་ཞབས་ཕྱི་རེ་བཟོས། ད་མ་ཟིན། མ་ཟིན་ཞེས། ད་མ་ཟིན། མ་ཟིན། ཁོ་བྱུང་བས། སྡོད་སོང་། སྡོད་སོང་། བསམ་ཁོ་ཁྱོད་རང་ཡིན་ན། ད་ང་མ་ཤི་གོང་དེ་གནས་ཚུལ་དེ་ཚོ་བཤད་རོགས་གྱིས། པཱ་ལགས། ད་ཁྱེད་རང་ལ་དྲན་ནི་ཞུ་གི་ཡོད་ཀྱི་མ་རེད་པ། ཁྱེད་རང་གཟིགས་ཤིག་ཐེ་མུ་ཀྲེང་གིས་ཉིན་གཅིག་ཁྱེད་རང་ཀབ་ལི་སྒང་དེ་དངུལ་ཆེན་བརྒྱབ་བྱས་ཆང་ཕོར་བྱེད་ཀྱི་རེད། རྣམ་རྟོག་མ་ལོངས་ཤིག་རྣམ་རྟོག་ལངས་མེད། འདི་འདྲའི་ནང་ན་ཉི་མ་ལངས་ཕྱོགས་ཆགས་ཀྱི་རེད། ཝེ། ཧར་ས་ཁོའི་སྐྱེ་དམན་དང་སྤུ་གུ་ཚང་མ་ཟིན། ང་གློད་དང་། ང་གློད་དང་ཅི། ཇོ་བོ་ཁྱེད་རང་གིས་སོ་སོའི་བུ་བོའི་སྐྱོན་མཐོང་མི་འདུག་གས། ཁ་ཚུམ་གྱིས། ཧར་ས་སྐྱེ་དམན་འདི་ངས་མ་ཟིན་ནས་ཟིན་པ་ཡིན། གློད་དང་མ་གློད་ངས་ཐག་བཅད་རེད། བལ་གུ་ཐལ། ད་གཡུག་ཞོག་ཧ་སག་གར་སོང་མེད་ཙང་། ཁྱེད་རང་ཚོ་ཨ་ལེ་ངའི་ལོག་རྒྱུགས། བལ་གུ་ཐལ། ཁྱེད་གཉིས་ཕར་ལོག་རྗེས་ཤི་བོ་རྒྱབ་བྱས་སྡོད། ང་ཐེ་མུ་ཀྲེང་དང་དམག་རྒྱག་གི་ཡིན། གལ་སྲིད་དམག་དེ་ང་ཐོབ་ཡིན་ན་ཇི་ཡན་ཚོགས་པ་ང་ཐོབ་རེད། གལ་སྲིད་ཁྱོད་ཤོར་བ་ཡིན་ན་ང་ཤོར་མ་རེད་ཀྱེ། ཁྱོད། འགྲོ། ཨོ་ལགས། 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 ཁ་ལི་ཚོ་པ། ད་ལྟོ་རན་ཤག་དཀོན་མཆོག་གིས་བསྙེན་བཀུར་མ་ཤེས་པའི་བུ་དེ་ལམ་ཞིག་བསྟན་རོགས་གནང་། མི་དབང་མཆོག་ངས་གྲོས་བྱེད་ཡག་ཡག་པོ་བྱུང་མ་སོང་། ཨོ། མ་རེད། ཁྱེད་རང་ཚོས་དོན་དག་ཡག་པོ་བསྒྲུབས་ཤག་ཨ་ལས་ང་ཚོས་ཇུས་དབང་དང་གསང་འཁོན་རྒྱབ་གཏོད་ཆགས་འགྲོ་ཡོད་པ་དང་། གསང་འཁོན་གྱིས་ཡང་ང་ཚོ་དམག་རྒྱབ་རྩིས་ཡོད་པ་དེ་ཤེས་པ་རེད། བྱས་ཙང་། རང་གིས་བེ་ལ་གུ་ཐའི་ལ་ད་ནས་བཟུང་དམག་སྤྱི་ལྷན་རྒྱས་མཉམ་དུ་གྲོས་མོལ་ལ་ཞུགས་ཆོག་གི་རེད། ལན་རྒྱག་རྒྱུ། དོན་དག་འདི་ཁྱེད་རང་སྐུ་ངོ་མས་གསུངས་ན་མཉེས་མེད་འགྲོ། ཡ་ཡ། མི་དབང་མཆོག་ང་ཚོ་ག་འདྲས་བྱ་བ་རེད། འདི་ག་ཟེར་རེད། དགྲ་བོ་སྒོར་སླེབས་སླེབས་བར་དུ་སྒུག་བསྡད་པ་ལས་སྔོན་ལ་ཕར་རྒྱབ་བཞག་ན། མ་རེད། ཐོན་འདུག་ཐོན་འདུག་ལ། ག་པར་ཐོན་དགོས་རེད། ཤར་ཕྱོགས་ཐོན་འདུག་ཁ་ལེ་ཚོ་པ་དང་ནཱ་མན་ཚོ་པ་ཡོད་ཅེས་ཐག་རིང་ས་སར་འགྲོ། ཧོ་ཧོ། མགྱོགས་ཡར་ལོངས། མེ་མ་ད་ཤེ། མགྱོགས་ཤེ། པཱ་ལགས། ཟ་ཡ་ར་གནང་ཅིག་དགོས། མགྱོགས་མེ་སྤོ། མི་ཁ་ཤས་ལས་མེད་པ་ག་རེ། ཁྱེད་རང་གཟིམ་བཞུགས་དུས་ཁོ་ཚོ་བྲོས་ཕྱིན་པ་འདྲ། འོ་ན། རང་བྲོས་མ་ཕྱིན་པ་ག་རེ་ཡིན་པ། ང་ད་ཐག་མི་ཡིན། ཁྱེད་རང་སྐུ་ཕྱྭ་ཕུད་དེ་བྱིངས་ཚང་མ་ཁྱེད་རང་གིས་སྐྱབས་གནང་མྱོང་ཡོད་པས་ད་ཐག་མི་ཤ་སྟག་རེད། མིང་ལ་ག་རེ་ཟེར་ཡོད། ང་མི་རྒྱུད་ནང་ནས་ཐབས་སྐྱོ་ཤོས་སོང་ཙང་། ཁྱེད་རང་གིས་ང་ཨབ་སོས་བོད་ནང་བྲིས་པ། ཡ་ཡ། ཨབ་སོ། ཨ་ས་གོ་བ་ཡོད་ན། ལོ་འདི་གའི་ནང་རང་མཉམ་དུ་སྡུག་པོ་ཞེ་དྲག་མཐོང་སོང་། ད་ལྟ་འགོ་ནས་ང་ཚོ་ད་ཁ་བྲལ་བ་ཡིན་ན་དཔེ་ལ། ཨ་མ་ལགས། ཨ་གསར་ཆུང་དུས་ནས་སྡུག་མྱངས་ཙང་ད་ལྟ་སྡུག་ག་ཚོད་ཐོག་ནས་སྡུག་མ་སྐྱོ་བ་ཁྱོན་ནས་ཡོད་མ་རེད། ཐུགས་བདེ་པོ་གནང་ཞིག་སྣང་དག་ཡོད་མ་རེད། ཡིན་ནའི་ད་ལྟ་ཁོ་པ་ཡོད་ན། ནམ་ཅིག་མ་གཏོགས་ང་ཚོའི་རྩ་ལ་ལོག་ཡོང་གི་རེད། ང་རང་ཚོ་འདུག་སེ་ཕྱིན་པ་ཡིན་ན་ང་ཚོའི་རྗེས་ཟིན་གྱི་རེད་པས། གནམ་གཤིས་གྲང་བའི་སྒང་ལ་ཁོ་ཚོ་ཟ་ཡག་ཨ་ཡོད། ཧོར་སོག་ཡུལ་ལ་གང་ལྟར་རྩྭ་ཐང་ཡོད་པའི་གཞུག་གུ་ཧོར་པ་ཚོ་ལྟོགས་ཤི་ཐེབས་ཀྱི་མ་རེད། ཁ་སང་དམག་དེ་བརྒྱབ་པའི་རྗེས་ལ། ཐེ་མུ་ཀྲེང་གི་དམག་ཤུགས་ཞེ་དྲག་ཉམས་པ་དང་། ཇུན་ཝང་ལ་གོད་ཆག་ཆེན་པོ་བྱུང་བས་མ་ཚད། ཁོ་གཉིས་ཕ་བུ་གཉིས་མ་མཐུན་པ་ཆགས་ཙང་། ང་ཚོའི་རྒྱབ་རྟེན་བཅོལ་ས་ད་ཡོང་ཡག་ཁྱོན་ནས་ཡོད་མ་རེད། ཕན་མ་ཐོགས་ན་ཁའི་ནང་སོ་ཡིན་ནའི་པིས་བཤད་སྲོལ་ཡོད་མ་རེད། ཇུན་ཝང་ཕ་བུ་གཉིས་ཀྱིས་ང་ཚོ་ཉར་གནང་བས་མ་ཚད། ཀྲང་ཧོ་རང་གི་ཚོ་དཔོན་ཚོས་གོང་གིས་གནང་བ་རེད། ང་ཚོས་དེ་འདྲས་བྱས་ན་ད་ལས་འབྲས་ཐོན་ཨ་ཡོང་། མ་མཐུན་ག་རེ་ཡོད་རེད། ཆུང་མ་གསུམ་གྱི་ཆུང་སྐུ་ང་ཚོ་ཧོར་སོག་གི་ས་ཁོངས་སོང་ཙང་། ཁྱེད་རང་ཚོ་བ་ག་རེ་ཡིན་སྤྲད་དགོས་རེད། འོ་ན། ཇུན་ཝང་དང་སང་ཁུན་བསད་ཚར་ནས། ང་ཚོ་ག་འདྲས་བྱེད་དགོས་རེད། ང་རང་ཚོ་བཀོལ་རྒྱུ་རེད། ཡིན་ནའི་མི་དབང་སུས་བྱས་མ་བྱས། ང་ཚོས་བདམས་ན་འགྲིག་གི་རེད་པ། ང་ཚོ་ཚང་མ་ཧོར་སོག་མི་སོང་ཙང་། ཕན་ཚུན་བཤད་བདེ་པོ་ཡོད་རེད། ཁྱེད་ཚོ་དེའི་གདེང་ཚོད་ཡོད་པས། ཕར་ཕྱོགས་ཚོ་བའི་མྱི་དེ་ཚུར་ཕྱོགས་སོ་སོ་དེ་ལྟད་མོ་ཕྱིན་པའི་ཞོར་ལ། གལ་སྲིད་ཨམ་ཅོག་སྒོ་ཁ་ཕྱེ་ཞིང་། ང་དང་ཧོ་སར་ཇུས་བཏིང་ཚར། ད་ལྟ་ང་ཚོའི་དམག་ཤུགས་ལ་བརྟེན་པ་ཡིན་ན་གོ་ལག་འཁྱེར་ཡ་ཡོད་མ་རེད། ཡིན་ནའི་ང་ཚོས་འཇབ་རྡུང་བཏང་རྗེས་ཁོ་ཚོའི་དམག་སྤྱི་ཁང་ཟིན། ཇུན་ཝང་པར་ཏོ་ཁོ་དང་སང་ཁུན་ཁོ་བསད་པ་ཡིན་ན་ཁོ་ཚོ་དམག་མི་ག་ཚོད་མང་པོ་ཡོད་ནའི། ཨ་ནི་པགས་ལུག་དང་ཆ་ཆགས་པ་རེད། ག་འདྲས་འདུག་ད་ལམ་སང་རྒྱག་དགོས་རེད་ད། ཁྱེད་རང་ཚོས་ཐག་བཅད་ཚར་བ་ཡིན་ན་ཐག་བཅད་རྒྱུ་རེད། འོ་ཡ། ཡ། ག་རེ་བྱས་པ་རེད། ཡག་པོ་མི་འདུག་ཏན་ཏན་ལན་སྐྱེལ་མཁན་བྱུང་བ་རེད། འགྲོ། མགྱོགས་པོ་ད་ཤོད། ཡ། ད་འགྲོ། ཚང་མ་ཕྱིར་འཐེན་བྱེད། ང་མཉམ་པོ་ཕྱིར་འཐེན་བྱེད། ཨ་མའི་རོ། ཁོ་བྲོས་ཤོར་ཤག་ཀྲང་མོ་ཧོ། ད་ངས་རང་ལ་ཡང་སྙིང་ག་འདྲས་སེ་བྱེད་དགོས་རེད། རང་ལ་ཇུས་ཞེ་པོ་སྟོན་ཡག་ཡོད་ས་ད་ཁབ་ཏོ་དེ་རེད་པས། ལྟོས་དང་། ད་ང་ཚོ་ཆགས་སྟེང་ས་གཅིག་རང་ཡོད་པ་དེ་རང་གིས་མེད་པ་བཟོས་སོང་། ཤོད་དང་། ད་ག་འདྲས་བྱེད་ག་བོར་ཏོ་སྐྱེས། གཅིག་བྱས་ན་ཁྱོད་ལན་བརྒྱབ་ཡིན་འགྲོ། ལན་ངས་བརྒྱབ་པ་ཆ་བཞག་ན་ང་ཁྱེད་ཚོ་མཉམ་དུ་བྲོས་དགོས་དོན་ཡོད་རེད་པས། གཡུག་ཞོག་གཡུག་ཞོག་ད་རྩེ་རྒྱག་མ་རེད། ད་ལྟ་ཚང་མ་ཆགས་ས་བརྟེན་ས་མེད་པ་ཆགས་དུས། ཨོ་ལེ་ང་ཚོ་མར་བསྡད་བྱས་སྐད་ཆ་ཡག་པོ་བྱེད་དང་། ཡ་སྡོད་དང་། ཐབས་ཤེས་གཅིག་རང་ལས་ཡོད་མ་རེད། ཐབས་ཤེས་ག་རེ་རེད། ནན་མོན་ཚོ་པའི་ཉེ་བའི་རྒྱལ་པོ་མགོ་བཅོལ་ཞུ་རྒྱུ་རེད། ད་ང་ཚོ་ཇུན་ཝང་ལ་སྐྱབས་བཅོལ་ཡ་བསྡད་ཡོད་མ་རེད། ཐེ་མུ་ཀྲེན་ནི་ཧུ་ལུན་བུའར་རྩྭ་ཐང་ཐོག་ལ་བསྡད་ཡོད་རེད། མ་ཟད། ང་ཚོ་དགྲ་ཁབ་དེ་ཆགས་ཚར་བ་རེད། ཉི་འོད་རྒྱལ་པོ་དང་ང་ཚོ་ད་བར་འབྲེལ་བ་བྱེད་མྱོང་ཡོད་མ་རེད། དེའི་སྒང་ལ་ཐེ་མུ་ཀྲེན་དང་དགྲ་ཁབ་དེ་སོང་ཙང་ངས་བྱས་ན་ཁོང་ཚོས་ང་ཚོ་ཉར་ཆེད་མཐོང་ཆེན་པོ་བྱེད་ཀྱི་རེད་བསམ་གི། ད་ལྟའི་དུས་ལ་ད་དེ་ལས་འོས་མི་འདུག་ད་འགྲོ་རྒྱུ་རེད། ཇུན་ཝང་དང་ཐེ་མུ་ཀྲེན་གྱི་དགྲ་ཡིན་ཕྱིན་ཆད་ཚང་མ་ང་ཚོའི་གྲོགས་པོ་རེད། ད་བྱས་ན་ཁྱེད་ཚོ་འགྲོ་རོགས་གྱིས། བྱས་ན་རང་། ང་ཐེ་མུ་ཀྲེན་རྩར་འགྲོ་གི་ཡིན། ཐེ་མུ་ཀྲེན་ལ་མགོ་བཅོལ་བྱས་ངའི་དགྲ་ལ་བརྩིས་པས། ངས་ཐེ་མུ་ཀྲེན་ལ་དང་པོ་ནས་རྒྱབ་གཏོད་བྱེད་རྒྱུ་མེད་པ་འདྲ། ད་བྱས་ན་ཁྱོད་རང་སྔ་ས་ནས་ང་རྒྱབ་གཏོད་བྱེད་དགོས་བསམ་བསྡད་ཡོད་རེད་པ། ངས་ཁྱོད་བསད་ཤག་ཀྲ་མོ་ཧོ། རང་ག་རེ་བསམ་གྱི་འདུག་ད་གཡུག་ཤོག་ཨ་ལ་ཐན། ང་བསད་བཅུག་ཤོག་ད་ང་ལོ་རྒས་ཚར་དུས། ཤི་བ་ཡིན་ན་ག་ས་ག་ལ་བུད་མི་དགོས་ཡོང་གི་རེད། ཀྲ་མོ་ཧོ། ཁྲི་ཆར་མ་ཡོང་ད། ཨ་ཁུ་ལགས་ཁྱེད་རང་ཐེ་མུ་ཀྲེན་ལ་གོ་ཆོད་ཤོག་པ་དེ་ཡིན་གསུང་གི་ཡོད་རེད་དེ། ཁོ་ག་པར་ཡིན་པས་ཁྱེད་རང་གིས་མཁྱེན་གྱི་ཡིན་པས། ངས་བྱས་ན་ད་ཕལ་ཆེར་རྙེད་ཁག་པོ་རེད། མ་རྙེད་པ་ཡིན་ན་ངས་ཆུ་གསུམ་རྒྱུད་ལ་སེམས་ཅན་འཚོལ་བ་དང་སྦྲགས་བྱས་སྒུག་བསྡད་ཀྱི་ཡིན། ད་བློ་ཐག་བཅད་ཚར་བ་ཡིན་ན། ང་རང་ཚོ་ཐབས་ཇུས་ལོགས་ཀ་མ་བཙུགས་ཀ་མེད་རེད། དམག་ཤོར་ན་ཕ་གཞིས་ཤོར་ཟེར་བ་ནང་བཞིན། ཧ་ལ་ཀྲེན་གྱིས་དམག་དེ་བརྒྱབ་པའི་རྗེས་ལ། ང་ཚོས་ལ་ལུང་བརྒྱབ་རྗེས་དམག་མི་ཁྲི་ཁ་ཤས་ནས་སྟོང་ཕྲག་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། གལ་སྲིད་ད་དུང་དེ་འདྲ་བྱུང་ན། ང་ཐེ་མུ་ཀྲེན་དངོས་གནས་ཆགས་ས་བརྟེན་ས་མེད་པ་ཆགས་པ། དེ་འདྲ་མ་གསུངས་དང་། ཁྱེད་རང་བུ་བཞི་དང་དཔའ་རྒོད་བཞི་རྟ་དང་སྨན་མོ་དྲུག་པ་ཕྱིན་པ་རེད། བྱས་ཙང་། ཤར་རྒྱུད་ས་རྒྱ་ཆེན་པོ་དང་མི་འབོར་མང་པོ་སོང་ཙང་། རྟ་དང་དམག་མི་ཁྲི་ཁ་ཤས་ཅིག་དང་ཉིན་ཤས་ཅིག་ནང་ལ་འགྲུབ་ཐུབ་ཀྱི་རེད། འདི་ངས་ཤེས་ཀྱི་ཡོད། ད་བར་དཀའ་ལས་བརྒྱབ་ནས་བསྡུ་རུབ་བྱས་པའི་ཚོ་དཔང་དང་གྱོང་གུད་མང་པོ་ཤོར་བས་མ་ཚད། དཔོན་དམག་དང་དཔོན་ཉེ་མང་པོའི་སྲོག་ཤོར་བ་རེད། མི་དབང་མཆོག་ང་ཚོ་ངོ་མཁྱེན་གྱི་འདུག་གས། ཨོ། རྣམ་པ་གཉིས་མན་ཇུ་རྒྱལ་ཁབ་ཀྱི་བང་ཆེན་མིན་འགྲོ། གུས་པ་ཡེ་ལུ་ཨ་ཧ་ཡིན། འདི་ངའི་གཅུང་པོ་ཡེ་ལུ་པུ་ཧྭ་རེད། ཁོང་ནི་རྒྱལ་ཁམས་སྐོར་མྱོང་བའི་ཡུལ་སྐོར་གྱི་ཚོང་དཔོན་སའུ་ཐི་རེད། རྒྱ་མིང་བྱས་ན་ཀྲེན་ཧའེ་ས། ཁྱེད་རྣམ་ཚོ་འདིར་ཕེབས་རྗེས། མི་དབང་མཆོག་ལ་སྐྱབས་བཅོལ་ཞུ་བར་བཅར་བ་ཡིན། ང་ཨེ། ང་ད་ཆ་ཨ་ཆད་འུ་ཐུག་གནས་ལ་གྱར་ཡོད་ད། རེད་བ། མི་དབང་མཆོག་དཀའ་སྡུག་ག་རེ་ཡིན་ནའི་མྱངས་མྱོང་པ་དང་བློ་སྟོབས་ཆེན་པོ། སྙིང་རུས་ཆེན་པོ། བཟང་སྤྱོད་ཚང་བ་ཞིག་སོང་ཙང་ཕུགས་འདུན་ཏན་ཏན་འགྲུབ་ཐུབ་རེད། ངེད་བུ་སྤུན་གཉིས་ཁྱེད་རང་ལ་བློ་གཏད་ནས་རྒྱལ་སྲིད་བསྐྱར་དར་ཡོང་བའི་ཆེད་དུ་དང་མན་ཇུ་རྒྱལ་པོས་ངའི་རྒྱལ་སྲིད་གཏོར་བའི་དགྲ་ཤ་ལེན་རྒྱུའི་ཆེད་དུ་ཡོང་བ་ཡིན། མི་དབང་མཆོག་གིས་ཉར་རོགས་གནང་། གུས་པ་རྒྱལ་ཁམས་སྐོར་ནས་ཚོང་རྒྱག་འགྲོ་མྱོང་སྟེ། མི་དབང་ཁྱེད་རང་ནང་བཞིན་དཔའ་མཛངས་ལྡན་ཞིང་མཚན་སྙན་ཀུན་ལ་གྲགས་པ་དེ་འདྲ་མི་འདུག་ལ། ཕུགས་ལ་རྒྱལ་གཞིས་གཞིས་རྒྱུ་ཉག་གཅིག་ཡིན་ཙང་། གུས་པ་དཔུང་ལ་ཞུགས་ནས་ཕ་གཞིས་ཡོངས་རྫོགས་མི་དབང་ཁྱེད་རང་ལ་འབུལ་རྒྱུའི་སེམས་ཐག་བཅད་ཚར། འོ་ཡ། ཡ་ཞང་ད། ལྷན་རྒྱས་ཐུགས་རྗེ་གནང་། མགྱོགས་པོ་སྐུ་གཤེགས་གནང་དང་། ཡེ་ལུ་ཨ་ཧ། ཁ་སང་ཐང་ཤིང་གྲོང་སྡེའི་གནས་ཚུལ་འདི་ང་ཐབས་ཤེས་མེད་ཙང་རང་ཡིན། དགོངས་པ་ཐང་ཅིག་ཁ་སང་ང་ཚོས་ཧམ་བཤད་ཆེ་དྲགས་སོང་། རྩིས་རོགས། ཡ། རང་སར་བཞུགས་དང་། ཡེ་ལུ་ཨ་ཧ། ཁྱེད་རང་གིས་ང་ཡ་མན་ཇུའི་གོང་མ་དང་བློན་ཆེན། ཆབ་འབངས་སོགས་ཀྱི་གནས་ཚུལ་གང་མང་གསུངས་ན་ཡོང་འདུག་འདིའི་སྐོར་ཀྲེན་ཧའེ་གིས་ཤོད་དང་། མན་ཇུ་རྒྱལ་ཁབ་ཙམ་མ་ཟད་ད་དུང་སུང་རྒྱལ་རབས་དང་ལེའོ་ནུབ་མ། མི་ཉག་སྒར་ལ་སོགས་པ་ཡུལ་ཁག་མང་པོའི་གནས་ཚུལ་སྙན་སེང་ཞུ་ཡ་ཡོད་ཙང་ཁྱེད་རང་གསན་སྤྲོ་པོ་ཡོང་གི་རེད། གསུངས་དང་། ཁྱེད་རང་ཚང་མས་གསུངས་དང་། ག་ཚོད་འགོར་ནའི་ཉན་གི་ཡིན་ད། ད་གིན་ཁོང་ཇ་འཐུང་ག་ཅིག་ཆགས་སོང་། ང་ཚོའི་དུས་ལ་ཡིད་ཐང་ཆད་ཆད་བཞུགས་གི། ད་ལྟ་ཡང་རྒྱལ་ཁམས་གཞན་དག་སྐོར་གསན་འདོད་གནང་གི། ཁྱེད་རང་གིས་ཇ་འཐུང་ག་ཅིག་གསུང་ཡག་དེ་འགྲན་ཟླ་མེད་པའི་སྔ་ལྟས་མེད་འགྲོ་ལ། ཡར་ཁྲིད་ཤོག་རླབས་ཆེན་གྱི་ཉི་འོད་རྒྱལ་པོ་ཞུ་རྒྱུ། གུས་པ་ས་བུ་ཧེ་གི་བཀའ་བཞིན་མགོ་བཏགས་པའི་ཀྲ་མོ་ཧི་ལ་སོགས་པ་དེ་ཁྲིད་ཡོད། ད་བྱས་ན་ ཁོ་ཚོའི་ལུས་ཐོག་ལ་པགས་དྲི་སྡུག་ཅག་ཞིག་ཁ་གི་འདུག་གས་ཨ། ད་ག་རང་འདུག་ཁྱེད་རང་གསུམ་ཧོར་སོག་མི་ཡིན་པས། ལགས་ཡིན། ཁོ་ལ་ཚོ་པའི་ཇུས་དབང་རྩ་ནས་ཡོང་པས། ལགས་འོང་། བྱས་ན་ཁོ་ཚོས་མྱུལ་ཞིབ་བྱེད་གར་བཏང་བཅུག་ཡིན། ལགས་མེད། ང་ཚོ་བླ་ན་མེད་པའི་ཉི་འོད་རྒྱལ་པོར་གོ་ཆོད་ཞུས་རྗེས་ཁ་ལི་ཚོ་པ་བཏུལ་རྒྱུ་དང་སྐུ་ཉིད་རྒྱལ་ཁམས་ཀུན་གྱི་དབང་པོ་གནང་རོགས་ཞུ་ཡ་ཡིན། ད་འོ་ན་ཁྱོད་སྐད་ཆ་ངོ་མ་ཡིན་མིན་ག་འདྲས་གསུང་གི་རེད། ཝེ། མར་ཁྲིད་བྱས་གོ་ཆོད་ཤོག་ལགས། ཤོག་ཐལ། ཉི་འོད་རྒྱལ་པོ། འདི་ཁྱེད་རང་གིས་ལྟ་ཞིབ་གནང་མཁན་ཞིག་བཏང་ན་མཁྱེན་གྱི་རེད། རྙོག་དྲ་འདི་འདྲས་བཤད་པ་ལས་ཁྱེད་རང་ཚོས་གོ་ཆོད་ཤོག་དང་སྟབས་བདེ་གི་རེད། ཧ་ཅང་ཁྱེད་རང་གིས་གསུང་འདི་འདྲས་རེད་མ་རེད། ད་མགྱོགས་སུ་གནང་དང་ང་གཉིད་ཆོག་རྒྱབ་ཡོང་གི་འདུག་ཨ། ཡ། ཤོག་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 ཨ་ལས་སྒུག་དང་། ཉི་འོད་རྒྱལ་པོ། ཀྲ་མོ་ཧོ་ཁོ་ཚོས་དངོས་གནས་དེ་སྐྱབས་བཅོལ་ག་ཡོང་དེ་ང་རས་དཔང་པོ་བྱས་ཆོག་རེད་པས། ཁོ་ཚོ་གསུམ་པོ་ཐེ་མུ་ཊར་དང་ཁ་བྲལ་ནས་སོང་། ད་བཤད་མོ། ཁྱེད་ཚོ་གསུམ་དེ་བསྡད་ཆོག་ག་རྒྱལ་སྲས་ཆུ་ཁྲུ་ལོས། ཁྱེད་རང་གིས་སྔོན་ལ་ཁོ་ཚོར་དྲི་རྩད་བྱེད། གལ་སྲིད་ཁོ་ཚོས་ཇུས་ངན་བཤམས་པ་རེད་མི་འདུག་ན། ཁོ་རང་ཚོ་འོས་པའི་གོ་གནས་སྤྲོད་ཤོག་ང་ཚོ་གོ་ཆོད་ཞུ་ག་ཡོང་མཁན་ཧོར་སོག་དེ་གས་རེད་པས། ལགས་རེད། ཨ་ལས། ཁོ་ཚོས་ང་ཚོ་ལྷག་བསམ་རྣམ་དག་བྱས་པ་ཡིན་ན་ཡག་ཤོས་རེད། ཉི་འོད་རྒྱལ་པོས་ང་ཁྱེད་ཚོ་དྲི་ཞིབ་ཡག་པོ་ཞིག་གསུང་གི། ངས་དྲིས་པ་དེ་ཚོ་ལན་ཡག་པོ་རྒྱབ་ཤོག་ཨ། ད་ལྟ་ཁྱེད་ཚོ་ང་མཉམ་དུ་ཤོག་དང་། ཡ། ཤོག་ཤིག་ཀྲ་མོ་ཧ། ཁྱོད་ནན་མན་ཚོ་པ་བློ་གཏད་བདེན་པ་ཡིན་པས། བདེན་པ་ཡིན། ཁྱོད་ང་ཚོའི་དེ་ཉམས་ཚོད་ལེན་ག་ཡོང་པས། ཡོང་མེད། གལ་སྲིད་ཁྱོད་ཀྱིས་རྫུན་བཤད་པ་ཡིན་ན་སྦུག་ཆེ་དེ་གིར་ད། ཡ། རྫུན་བཤད། ཁྱོད་ནན་མན་ཚོ་པའི་ཉི་འོད་རྒྱལ་པོ་བློ་གཏད་པ་དེ་བདེན་པ་ཡིན་པས། ག་རེ་གསུངས་པ། ཁྱོད་ནན་མན་ཚོ་པའི་ཉི་འོད་རྒྱལ་པོ་བློ་གཏད་བདེན་པ་ཡིན་པས། ལགས་ཡིན། བདེན་པ་ཡིན། གལ་སྲིད་ཁྱོད་ཀྱིས་རྫུན་བཤད་པ་ཡིན་ན་ཆུའི་ནང་ལ་སྦུག་ཆེ་གཏད་ཀྱི་རེད། ཁྱོད་ཉི་འོད་རྒྱལ་པོ་བློ་གཏད་བདེན་པ་ཡིན་པས། ཡིན་ཡིན། བློ་གཏད་བདེན་པ་ཡིན། བདེན་པ་ཡིན། མིའི་ལྷག་བསམ་ལ་ཉམས་ཚོད་དེ་འདྲས་ལེན་མཁན་ཡོད་རེད་པས། དངོས་གནས་དེ་འདྲས་གླེན་རྟགས་རང་རེད་པ། ཀྲ་མོ་ཧ། ཉི་འོད་རྒྱལ་པོ་ཟེར་མཁན་དེ་ཡང་སྙིང་ག་འདྲས་ཅིག་ཡོད་རེད། ཉི་འོད་རྒྱལ་པོ་ཟེར་མཁན་ཁོས་ཁོ་རའི་ཨ་ཅེའི་ཁ་ལ་ཉན་བྱས། ཞི་དྲག་བློན་ཆེན་མདུན་ལ་ང་ཚོའི་ལུས་ཐོག་ལ་པགས་ཕྲུག་ཡོད་མེད་ལྟ་གི་ཡོད་རེད། དེ་འདྲས་ང་ཚོ་སྣང་ཆུང་བྱས་པ་རང་མ་རེད་པས་ཨ། དེ་འདྲས་བྱེད་ཀྱི་ཡོད་པ་སྔ་ས་ནས་ཤེས་ན་ང་ཚོའི་ཨ་ཁུ་དཱ་ལ་ཏའི་མཉམ་དུ་ཐེ་མུ་ཊར་ལ་མགོ་བཏགས་ནས་ཡོང་གི་ཡོད། མི་དབང་མཆོག་ཧོར་སོག་དེ་ཚོ་སྔོན་རྒྱབ་དུས་ནི་དམག་རྒྱབ་ནང་བཞིན་རེད་ཤག་རང་གིས་བཤད་པ་དག་རེད། དམག་རྒྱག་མེད་དུས་དམག་མི་དང་རྟ་པ་ཚང་མ་ལྷག་དོན་དུ་ཕོ་གསར་ཚང་མ་སྔོན་རྒྱབ་པར་ཁྲིད་བྱས། ཁོ་ཚོ་བྱེད་སའི་ངོ་དང་བསླབ་བྱས་དཀའ་སྡུག་མྱངས་ཐུབ་པའི་བློ་སྟོབས་དང་གཟུགས་སྟོབས་ཆགས་པ་ཞིག་རེད། དེ་འདྲས་བྱས་པ་ཡིན་ན། དམག་སའི་ཐོག་ལ་དགྲ་བོ་འཕྲད་དུས། དཔའ་ངར་ཆེན་པོས་མདུན་ལ་ཤོར་འདུག་གི་རེད། ཧ་ལས། ང་ཕྱོགས་མཐའ་ཁ་ཤས་རྒྱལ་ཁབ་མང་པོར་འགྲོ་མྱོང་ཡོད་དེ། དམག་དཔུང་ངར་པོ་དེ་འདྲས་ཁྱོན་ནས་མཐོང་མྱོང་མེད་ད། ཁྱོད་སུ་ཡིན་པ། ཨ་ཁུ་སུ་པ་ཐའི། ཐུ་ཧུ་རུ། ཨ་ཁུ་སུ་ཐའི། ཨ་ཙི། ཨ་ཁུ་སུ་པ་ཐའི། པཱ་ལགས། ཨ་ཁུ་ལགས་གཉིད་སོང་། ཨ་ཁུ་ལགས་ཁོ་ཚོ་ག་པར་འདུག་ཨ་ཁུ་ལགས། ག་པར་འདུག་ཅེ། ཨ་ཁུ་ལགས་ཕ་གིར་འདུག་སྐུ་ཞབས་ཀྱིས་གཟིགས་བྱས་ད་ཡིན་ན་གཞི་ནས་གཉིད་སོང་། ཇོ་ལགས། ཇོ་ལགས། ཧ་སར། ཇོ་ལགས། ཧ་སར་རང་ཐུག་རྒྱུ་བྱུང་སོང་ཨ། ད་ཡིན་ན་མཇལ་རྒྱུ་བྱུང་སོང་། སྟབས་ཡག་སོང་། ཇོ་ལགས། ང་གསོན་པོ་བསྡད་ཡོད། ཇོ་ལགས། ཧ་སར། ཇོ་ལགས། ཨོ། ཁོ་གཉིས་རང་གིས་མཐོང་མྱོང་ཡོད་རེད། ཐང་ཤིང་གྲོང་དེ་ནས་ཇོ་ལགས་བློ་གཏད་མཁན་མི་བཅུའི་རྒྱལ་ཁབ་ཕོ་ཉ་དེ་མ་རེད་པས། ཁོང་རྒྱལ་ཁམས་སྐོར་མཁན་གྱི་ཡུལ་སྐོར་ཚོང་དཔོན་ཀྲང་ཧའེ་ལགས་རེད། ཁོང་གིས་མ་མཁྱེན་པའི་སྣ་ཡོད་མ་རེད། དེ་ཤག་ང་སོང་རྗེས་སྙན་པོ་ཞེ་དྲག་བྱུང་། ཇུས་དབང་གིས་བཤད་པ་དེ་ཚོ་ལས་སྙན་པ་དང་དོན་དག་ཟབ་པོ་འདུག་ཨ། རེད་པས། དཔེ་ཆ་བཞག་ན་ང་ཚོའི་མཐའ་འཁོར་གྱི་མན་ཇུ་དང་སུང་རྒྱལ་རབས་སོགས་ས་ཆ་མང་པོ་ཐད་མྱོང་ཡོད་ཙང་དེ་ཚོའི་སྐོར་ཞེ་དྲག་གསུང་ཡག་འདུག་ཨ། ཀྲང་། བྱས་ན་ངས་ག་རེ་ཞུ་དགོས་རེད། ང་ཚོས་རྒྱ་ནག་ལུགས་སྲོལ་ཤེས་སོང་སྐུ་ཞབས་ཀྲང་ཧའེ་ཞུ་གི་ཡོད། རྗེས་མ་དུས་ཚོད་བྱུང་ན་ང་ཡང་སྐུ་ཞབས་ཀྲང་ཧའེ་ལགས་ཀྱི་བཀའ་མོལ་སྙན་པོ་དེ་ཉན་གི་ཡིན། ད་དུང་དགོས་འདུག་གས། འདི་ག་རེ་རེད། འདི་སྐུ་ཞབས་ཀྲང་ལགས་བསྣམས་ཕེབས་པའི་རྒྱ་ནག་ཟ་འབྲུ་རེད། ཞིམ་པོ་འདུག་ད་དུང་གང་བླུགས་ག་སྐྱིད་པོ་རྒྱུན་རིང་པོ་བཏང་མ་རེད་པས། ཁྱེད་རང་ཚོ་རྒྱགས་ཕྱེ་ཡག་པོ་དེ་འདྲ་ཡོད་དུས་སྐྱིད་སྡུག་ཡག་པོ་ཡོད་པའི་རྟགས་རེད་ད། ཨོ་ཧ་ས་ལགས། སྐྱིད་སྡུག་ཡག་པོ་ཡོད་པ་འདྲ་གསུངས་ན། རྒྱགས་ཕྱེ་དེ་སྐུ་ཞབས་ཀྲང་ཧའེ་ལགས་ཀྱིས་བསྣམས་ཕེབས་པ་རེད། དེའི་གོང་ལ་ང་ཚོ་ཕྱོགས་རིམ་བྱས་ཟླ་བ་ཁ་ཤས་ཕྱིན་པ་རེད། དེ་འདྲས་མྱངས་དགོས་ཡ་པོར་ཏོ་ཇུས་དབང་གིས་བཟོས་པ་རེད། དགྲ་ཤ་དེ་ལེན་ཐག་ཆོད་ཡིན། སྣང་དག་རང་ལོག་སླེབས་ཙམ་གྱིས་འགྲིག་སོང་། ངེད་ལ་ངལ་གསོ་ཞིག་རྒྱབ། དེ་ནས་ཇུས་དབང་ལ་དམག་རྒྱབ་རྒྱུའི་གྲོས་བྱེད་དོ། ཡོང་ང་། ང་ཡི་ད་རང་སྒུག་བསྡད་ཡོད། ལྟ་སྐོར་བྱུང་གི། མགྱོགས་པོ་ཟིན། མགྱོགས་པོ་ཤོག་ད། མགྱོགས་ཤོག་ད་དགོས། ཁྱོ། ཡ། ཨོ་ཙི། དམག་སྤྱི་ཧ་སར་ཁོང་ཕྱག་ཏུ་གཟིར་དཔེ་རེད། ཁྱེད་རང་ནི་མི་དབང་ཁོང་བའི་དཔེ་ཡོད་ད། སེམས་ཐག་རེད། ང་ཚོ་དཔའ་རྒོད་སྤུན་བཞིའི་ཡ་གྱལ་དགྲ་དཔེ་དང་བསྡུར་བ་ཡིན་ན། ད་རྒྱ་མ་ཕྱིན་པ་དང་གཅིག་པ་རེད། ཧོར་སོག་ལུང་པ་མི་རྟ་གཅིག་ཤོར་གཉིས་ཤོར་འདུག་ག་ཡ། ད་འོ་ན་ད་དེ་ཚོ་མགྱོགས་ཤོག་ལགས། གསོལ་ཚིགས་རྒྱས་པ་དེ་ང་ཚོ་སྤུན་གྲོགས་སུ་སོང་ཙང་དཀོན་མཆོག་གིས་གསོལ་རས་གནང་བ་རེད། ཕེབས་དང་། ཨ་ལགས་སོ། ཨོ། ཨ་ཇོ་ལགས། ཨོ། ག་འདྲས་བྱུང་སོང་། འཚོལ་གྲབས་ཡོད། ལམ་སང་ཡིན། ད་མགྱོགས་མགྱོགས་ཤོག་ད། ཚོད་ལ་མ་ཚོད་ཟས་ན་ཞིམ་པོ་ཡོད་རེད། རེད། མགྱོགས་ཙམ་ད། ང་ནི་འགྲམ་ཆུ་འཁོར་ཚར་སོང་། མི་ཁྱོད་ཟ་རྒྱུ་འཁོར་རེད། ཝེ། ད་གཞོང་པ་རྒྱག་ཤོག་ད་ཤ་ཟ་བ་རེད། མགྱོགས་ཙམ་ད། མགྱོགས་ཙམ་ད། ད་རེས་ཆུ་ཨ་རག་ཚབ་བྱེད་ཡག་དེ་མི་ཚེ་ཁོ་རང་བརྗེད་ཐབས་བྲལ་བའི་གསོལ་ཚིགས་རྒྱས་པ་ཅིག་རེད་ཡ། ལྷན་རྒྱས་ཉེས་རྡུང་གནང་གོ། ཨ་རག་དེ་དེ་འདྲའི་ག་རེ་ལ། ཀྲ་ལི་མེ། དེ་ག་བ་ཟིག་མ་རེད། ཞིམ་པོ་ཟ། ཡ། ཡང་བསྐྱར་གང་ཡིན་ད། དེ་རིང་ང་ཚོས་རྐྱང་གི་བཤད་ཟ་ཡག་ཚབ་བྱས། པན་ཀྲུའུ་གཉིས་འཚོ་བཅུད་ཨ་རག་ཚབ་བྱས་པ་ཡིན། ང་ཚོས་ད་བར་དཀའ་སྡུག་དེ་འདྲས་མྱངས་ནས་དམག་སྤྱི་ཚོ་བློ་རྩ་བརྟན་པོ་དེ་འདྲས་ཡོད་དུས། དཀོན་མཆོག་གི་ཐུགས་རྗེའི་སྤྱན་གྱིས་གཟིགས་ནས་འཕྲིན་ལས་དར་ཞིང་རྒྱས་པ་བྱུང་ན། ང་ཐེ་མུ་ཀྲན་གྱིས་དུས་དང་གནས་ག་པར་ཐུག་ནས་ཚང་མ་དང་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡིན། ཡ། ཡིན་ད། སྤྱི་ལོ་1203ལོའི་སྟོན་ཁ། ད་ཕན་སྐབས་ཤིག་དབུགས་སུ་ལེགས་སྒྲིག་བྱུང་བའི་ཐེ་མུ་ཀྲན་ནི་གཟུགས་སྟོབས་སླར་གསོ་བྱུང་སྟེ་ཁ་ལི་ཚོ་པར་དམག་འཐབ་བྱེད་འགོ་བཙུགས་པ་རེད། ད་རེས་ཐོ་ཧུ་ཁྱོད་ཀྱིས་འདྲ་ཆགས་པོ་ཅིག་བྱེད་ཐུབ་མ་ཐུབ་ལྟ་གི་ཡིན། ཨོ་ལགས་ཁྱེད་རང་ཐུགས་ཡང་མ་དགོས། ད་ང་ཚོ་འགྲོ་གི་ཡིན། ཁྱོ། སང་ཁུན་གྱིས་ཟེར་ན། རང་གི་ཕ་ཧ་སར་ཁོང་ངའི་མངའ་འོག་ལ་ཞུགས་འདོད་ཡོད་པ་འདྲ། ལགས་རེད། འདི་ཕལ་ཆེར་ཇུས་ངན་མིན་འགྲོ། བུ་རང་ངུ་ཡག་ག་རེ་འདུག་ང་ཨ་མ་ལགས་དྲན་བྱུང་། བུ་རང་ད་མ་ངུ་ཞིག་རང་གི་ཨ་མ་ལགས་ལ་སེམས་ཁྲལ་བྱེད་དགོས་མ་རེད། ཁོང་བདེ་བདེ་ཐང་ཐང་རེད། ཏོག་ཙམ་ནས་ངས་རང་ཨ་མ་ལགས་ཐུག་ག་བཏང་ཆོག་ཨ་ལེ་རང་གི་པཱ་ལགས་སྐོར་ཤོད་དང་། པཱ་ལགས་ཁོང་ཨ་ཁུ་ཐེ་མུ་ཀྲན་རྩ་ལ་ཐེལ་ཙེ་གནང་སྟེ་ག་ཚོད་བཙལ་ནས་བཙལ་མ་ཆོད་ཙང་། ང་ཚོས་མི་ལ་དྲི་གིན་དྲི་གིན་ཡོང་དུས་ཧ་གོ་མཁན་ཁྱོན་ནས་མི་འདུག་བྱས་ཙང་ད་བར་དུ་ཆགས་ས་བརྟེན་ས་མེད་པ་ལས་པ་རེད། བྱས་ན་ཁྱེད་རང་ཚོ་ཉལ་ཏེ་སྡོད་དང་། ཇུན་ཝང་བཀའ་དྲིན་ཆེ། ཡིན་ནའི་ངའི་པཱ་ལགས་ཀྱིས་ཁྱེད་རང་གིས་མི་བློས་འཁེལ་བ་ཅིག་བཀའ་མོལ་གནང་ག་བཏང་གནང་བ་ཡིན་ན་གཞི་ནས་ཁྱེད་རང་ངོ་ལ་བཅར་ཕོད་པ་གསུང་གི། ཨོ་ཡ། ཐོ་ཧུ། རང་ཕར་ཕྱིན་རྗེས་ཧ་སར་ལ་ཁོང་དཔའ་རྟུལ་ལྷ་དམག་འདྲ་བོ་དེ་འདྲས་ཉལ་ཏེ་ཕེབས་པ་ཡིན་ན་ངས་མཐོང་ཆེ་ཐག་ཆོད་བྱེད་ཀྱི་ཡིན་ཟེར་གྱི་ཟེར་ལབ་ཨ། ཇུན་ཝང་གིས་ཐེ་མུ་ཀྲན་དང་དཔུང་སྒྲིག་དམ་བཅའ་བཞག་ཚར་ཟེར་གྱི་ལ། ད་རེས་ཡང་ཐེ་མུ་ཀྲན་གྱི་དཔོན་འདི་ཉར་བ་རེད། ག་རེ་རྒྱུར་འདི་འདྲས་བྱས་པ་ཡིན་ན་མི་བློས་འཁེལ་མ་རེད། ཁྱེད་རང་གིས་ཁ་ཏ་མ་གནང་བ་ག་རེ་ཡིན་ན། ངའི་ཇོ་ལགས་ཁོང་མི་ཞུས་པ་བསད་མཁན་དེ་འདྲས་རེད་པས། ཁ་ལི་ཚོ་པ་གོད་ཆག་ཆེན་པོ་བྱུང་ཙང་། རྗེས་མ་ཁོང་ཕ་བུ་གཉིས་ཀྱི་ལས་འོག་ལ་གཏོང་ཐག་གཅོད་རེད་ཤག་ཁ་ལི་ཚོ་པ་གཏོགས་པ་ཡིན་ན་ཁྱེད་རང་ཐུགས་ཀྱིས་བཟོད་པ་འདུག་གས། ད་ཡ་འུ་སུན། ཁྱེད་རང་མི་གཅིག་སྐུ་དྲག་རེད་པ། ཐུ་ཁེ་ཐུ་ཧ་ཕ་བུ་གཉིས་ནན་མོན་ཚོ་པར་ཡོད་མ་རེད་པས། ཁྱེད་རང་གིས་གསུངས་ན། ང་ཆབ་འབངས་སུ་ཁྲིད་རྗེས་ཉི་འོད་རྒྱལ་པོའི་མངའ་འོག་འགྲོ་བསམ་པས། ཁྱེད་རང་གིས་འགོ་འདྲེན་གནང་ན་ཡོང་གི་འདུག་གས། ཁྱེད་རང་དང་ཇུན་ཝང་བུ་སྤུན་ཡིན་ནའི་ཐ་དད་འགྲོ་དུས། ང་མིའི་ལག་འོག་ཚུད་ཚར་དུས་མ་ཡོང་ཞིག་ག་རེ་ཡོད་རེད། བྱས་ན། དོ་དགོང་རང་ཐོན་འདུག་པཱ་ལགས། ཨ་ཁུ་དྲག་པོ་རྒན་པོ་དང་ད་འུ་སུན་ཁ་ལི་ནས་ཐོན་ཚར་ཤག་ག་པར་འགྲོ་མཁན་རེད། ནན་མོན་ཚོ་པས་ཉི་འོད་རྒྱལ་པོ་སྐྱབས་བཅོལ་ག་ཕྱིན་ཤག་ས། ག་རེ་ཡིན་ན་ག་རེ་བྱས་པ་རེད། ངས་ཁོ་ཚོ་ཟིན་ཡོང་རྗེས་སྐད་ཆ་དྲིས་ག་མེད། ཁ་ལི་ཚོ་པ་འདིས་ཐེ་མུ་ཀྲན་དང་དམག་བརྒྱབ་ནས་ཀྲ་མུ་ཧི་དང་ད་ལི་ཐེ་གྲས་དེ་ཚོ་ཐོན་ཕྱིན་ཙང་ཉམས་དམས་ཞེ་དྲག་ཕྱིན་ནས་ང་ཚོ་ནང་འཁྲུག་མ་བཟོད་པའི་གནས་སླེབས་ཡོད་རེད། ཁོ་ཚོ་ཕྱིན་ནས་ང་ཚོ་དེ་བས་སྐྱོ་འགྲོ་མ་རེད། ཡིན་ནའི་ཧ་སར་ཁོང་ཚོ་ཚུར་ཡོང་འགྲོ་ཡོད་ཙང་། ང་ཚོ་དངོས་གནས་སྟོབས་ཆེན་པོ་ཆགས་པ་ཡིན་ན། རྒྱལ་ཁམས་འདིའི་དཔའ་རྟུལ་ཚང་མ་གཉེན་སྒྲིག་བྱས་མགྱོགས་པོ་ཚུར་འཁོར་ཡོང་གི་རེད། ཁྱེད་རང་གིས་ཉར་སྐོར་འདི་འདྲས་གནང་བ་ཡིན་ན་དཔའ་རྟུལ་ཚོ་ཚུར་འཁོར་ཡ་ཁག་པོ་བྱས་པ་རེད། ཁྱོད་རང་ཁ་བཙུམས་ཤིག་ཁྱོད་རང་ཡ་ཡུག་བྱས་ནས་དམག་དཔུང་འདི་མ་སྐྱེལ་བྱས། ཏན་ཏན་ཡག་པོ་བྱས་པ་ཡིན་ན་ང་ཚོ་ཐེ་མུ་ཀྲན་དང་ཁ་བྲལ་ནས་གྲོགས་མེད་ཁེར་རྐྱང་འདི་འདྲས་ཆགས་སྲིད་ཀྱི་རེད་པས། ཨ། ད་ཁྱེད་རང་དངོས་གནས་རྫི་བསྡད་ཡོད་པ་འདྲ། ཁྱོད་རང་པ་ཕ་སྐད་བཤད་སྟངས་འདི་འདྲས་རེད་པས།